Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་10པའི་ཚེས་11དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་11གི་ཚེས་25གཟའ་ལྷག་པའི་ཀུན་གླེང་གི་ཉིན་རེའི་ལས་རིམ་འདི་ནོར་བུ་བསམ་འཕེལ་གཉེར་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ནང་རྟེན་གཞི་བྱས་པའི་ཨའིན་སི་ཊན་ཧྥོ་རམ་གླེང་སྟེགས་ཀྱི་གསོལ་འདེབས་ལྟར། ནང་ཆོས་དང་ཚན་རིག་སྙིང་རྗེ་བཅས་ཀྱི་འབྲེལ་བའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་དང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་བཀའ་ཤག་ལྷན་ཁང་གི་ནང་ལ་མཐོ་རིམ་མི་སྣ་ཁག་ཅིག་འདེམས་སྒྲུག་དང་གཞུང་སྲིད་འཕོ་འགྱུར་གྱི་ལས་དོན་འགོ་འཛུགས་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་ནང་ལ་འབྲེལ་ཡོད་མི་སྣ་ཁག་དང་མཇལ་འཕྲད་དང་བོད་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་འཇར་མ་ནི་ནང་རྟེན་གཞི་བྱས་པའི་ཨའིན་སི་ཊན་ཧྥོ་རམ་གླེང་སྟེགས་ཀྱི་གསོལ་འདེབས་ལྟར། ཚན་རིག་དང་ནང་ཆོས་ད་ག་ནང་བཞིན་སྙིང་རྗེ་བཅས་ཀྱི་འབྲེལ་བའི་སྐོར་ལ་བཀའ་སློབ་དང་། དེ་བཞིན་བཀའ་འདྲི་ཁག་ལ་བཀའ་ལན་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་དེ་གསན་རོགས་གནང་། འཇར་མ་ནིའི་པོ་ཊི་སི་ཊམ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཨའིན་སི་ཊན་ཧྥོ་རམ་ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་11པའི་ཚེས་25ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད། བསྟི་གནས་ཁང་གི་འགན་འཛིན་ལྕམ་སུ་ཟན་ནི་མན་ལགས་ཀྱིས་དབུས། བསྟི་གནས་ཁང་གི་ཉམས་ཞིབ་པ་དང་ཉམས་ཞིབ་པ་ཟུར་པ་ཁག་ཅིག་ལས་གྲུབ་པའི་མཁས་པའི་ལྷན་དུ། ནང་ཆོས་དང་ཚན་རིག་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། I wish I could be welcoming you to Albert Einstein's house. ཨའིན་སི་ཊན་གླེང་སྟེགས་ཚོགས་པའི་འགན་འཛིན་ལྕམ་སུ་ཟན་ནི་མན་ལགས་ཀྱིས་ཁོང་རྣམ་པས་འདས་པའི་ལོ་ངོ་27གོང་ཨའིན་སི་ཊན་དམ་པ་དེ་ཉིད་ཀྱི་གཟིམ་ཤག་ཏུ་ཨའིན་སི་ཊན་གླེང་སྟེགས་ཚོགས་པ་ཆེད་འཛུགས་ཀྱིས། དམ་པ་དེ་ཉིད་ནས་ཚན་རིག་ཙམ་མ་ཟད་ལྟ་གྲུབ་དང་ཆོས་ལུགས། དེ་བཞིན་ཆབ་སྲིད་བཅས་པའི་བརྗོད་གཞིའི་ཐད་དགོངས་པ་བཞེས་ཕྱོགས་རྣམས་མང་ཚོགས་ལ་ངོ་སྤྲོད་ཀྱིས་ཉམས་ཞིབ་གནང་ས་ཞིག་བཙུགས་ཡོད་སྐོར་ངོ་སྤྲོད་གནང་སོང་ལ། ད་ལན་གྱི་ལྷན་ཚོགས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་གདན་འདྲེན་ཞུས་ནས་བཀའ་མོལ་ཞུས་མ་ཐུབ་ཀྱང་དྲ་ལམ་བརྒྱུད་ཚོགས་པའི་འགན་འཛིན་ལྷན་ཚོགས་དང་ཉམས་ཞིབ་པའི་ཁོངས་སུ་ཡོད་པའི་མཁས་པ་ཁག་ཅིག་ནས་བགྲོ་གླེང་ནང་ལྷན་ཞུགས་གནང་བཞིན་ཡོད་པ་དག་སྙན་སེང་བསྐྲུན་སོང་། All religion carry the message of compassion. སྐབས་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་འཛམ་གླིང་ནང་འཇིག་རྟེན་བཀོད་པ་པོ་ཁས་ལེན་མིན་ལ་ལྟོས་མེད། འཛམ་གླིང་ནང་ཆོས་ལུགས་ཡོད་པ་ཚང་མས་བྱམས་བརྩེ་དང་བཟོད་བསྲན། འདོད་ཆུང་ཆོག་ཤེས། ཚུལ་ཁྲིམས་བཅས་པ་སྲུང་དགོས་སྐོར་གྱི་ལམ་སྟོན་གནང་གི་ཡོད་པ་ལྟར། དེ་དག་ནི་ནང་སེམས་ཞི་ཞིང་དུལ་བའི་ངང་གནས་རྒྱུའི་ཐབས་ལམ་གཙོ་བོ་དེ་ཡིན་སྐོར་ངོ་སྤྲོད་གནང་རྗེས། དེང་སྐབས་ཚན་རིག་པ་ཚོའི་ངོས་ནས་ཀྱང་འགྲོ་བ་མི་རྣམས་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་དུ་ངོས་འཛིན་གྱིས། སྔོན་མ་དང་མི་འདྲ་བར་ནང་སེམས་ཀྱི་བདེ་སྐྱིད་ཐད་ཐུགས་སྣང་གནང་མཁན་ཇེ་མང་འགྲོ་བཞིན་ཡོད་སྟབས། ལོ་ངོ་སྟོང་ཕྲག་གོང་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་གསུངས་པའི་གཞུང་དེ་དག་ནང་། ནང་སེམས་ཀྱི་བདེ་སྐྱིད་དཀྲུག་མཁན་གྱི་ཉོན་མོངས་པའི་བློ་དག་ལ་གདོང་ལེན་བྱ་སྟངས་ཐད་ཞིབ་ཕྲ་ལམ་སྟོན་གནང་ཡོད་དུས། དེ་དག་ལ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སློབ་སྦྱོང་བྱ་ཐུབ་པ་བྱུང་ན། རྒྱུ་མཚན་ལྡན་པའི་སྒོ་ནས་ནང་བསམ་བློར་འགྱུར་བ་གཏང་རྒྱུའི་ཐབས་ལམ་ཡོད་པ་རྣམས་ཞིབ་ཕྲ་བཀའ་འགྲེལ་གནང་སོང་། Nalanda Buddha Dharma very much sort of use logical approach. ཨི་ཛི་རེལ་གྱི་ཞི་བའི་འཐབ་རྩོད་པ་ཇེ་རུ་ས་ལམ་སློབ་གཉེར་ཁང་གི་སློབ་དཔོན་ཌེ་བིད་ཤུལ་མན་ལགས་ནས། ཇོན་ཞཱག་རུ་སིའོ་དང་སོ་ཀ་རེ་ཏིས་ལྟ་བུའི་མཁས་པ་ཁག་ཅིག་ལུང་འདྲེན་གྱིས་བཀའ་འདྲི་ཁག་ཅིག་ཞུས་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་སོ་སོས་འཇིག་རྟེན་བཀོད་པ་པོ་ཁས་ལེན་མིན་ལ་གཞིགས་ནས། འཛམ་གླིང་ནང་གི་འགྲོ་བ་མི་ཐམས་ཅད་དཀོན་མཆོག་གཅིག་གི་བུ་ཕྲུག་ཏུ་ངོས་འཛིན་ནས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའམ། ཡང་ན་འགྲོ་བ་མི་ཐམས་ཅད་སྤྱི་ཚོགས་གཅིག་གི་མིར་ངོས་འཛིན་ནས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བྱུང་ན་བདེ་སྐྱིད་ལྡན་པའི་རྒྱལ་ཁབ་དང་དེ་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཡོང་རྒྱུ་ཡོད་པའི་བསམ་བློ་བཏང་ཐུབ་ན་ཕན་ཐོགས་ཡོང་ངེས་ཡིན་དུས། བྱམས་པ་དང་སྙིང་རྗེ་དག་བསླབ་གཞིའི་ནང་བཅུག་ནས་ཆུང་བྱིས་པའི་དུས་ནས་སློབ་ཁྲིད་བྱ་རྒྱུ་དེ་གལ་ཆེ་ཡིན་སྐོར་ཡང་ཡང་བཀའ་གནང་སོང་། Education about inner peace. དེ་རིང་གི་མཛད་རིམ་དེའི་མཐའ་དོན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་མཛའ་གྲོགས་དམ་པ་པི་ཊར་ཨོཕ་ཤི་ནའི་ཌར་ལགས་དང་ཧེན་རིག་ཧ་ར་དམ་པ་གཉིས་དང་ལྷན་དུ་སྔ་མོ་མཛའ་འབྲེལ་ཟབ་མོ་བྱུང་བའི་གནས་ཚུལ་སྐོར་ཀྱང་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོའི་འོས་བསྡུ་འདིའི་ནང་ལ་ཁོང་རང་ལ་རྒྱལ་ཁ་ཐོབ་ཡོད་པའི་རྩོད་གླེང་མུ་མཐུད་གནང་བཞིན་པ་དང་དུས་མཉམ་དུ་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་རིང་མིན་འབྱུང་ཉེར་ཡོད་པའི་ཁོང་རང་གི་སྲིད་གཞུང་ཞིག་གི་ནང་ལ་བཀའ་ཤག་བློན་ཆེན་གྱི་མི་སྣ་ཁག་ཅིག་མཚན་འདོན་གནང་བ་དང་འབྲེལ། ཕྱི་སྲིད་འབྲེལ་ལམ་གྱི་ནང་ལ་ཉམས་མྱོང་ཅན་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་འཆར་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཇོ་བྷའི་ཌེན་གྱིས་རེས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་གནང་དོན་ལྟར། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གི་དུས་རིང་ལ་ཕྱི་སྲིད་དྲུང་ཆེ་གཞོན་པ་གནང་ཡོད་པ་དང་། དེ་བཞིན་ཕྱི་ལོ་2002ནས་བཟུང་སྐུ་ཞབས་ཇོ་བྷའི་ཌེན་རང་ཉིད་ཀྱི་སློབ་སྟོན་པ་གནང་ཡོད་པ་རེད། ཁོང་ནི་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་དང་དེ་མིན་རྒྱལ་སྤྱིའི་མཐུན་ཕྱོགས་སྒྲིག་འཛུགས་ཁག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཀྱང་ཡིན་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱལ་སྤྱིའི་སྐྱབས་བཅོལ་བའི་དཀའ་ངལ་གྱི་དུས་རིང་ལ་ཨ་མི་རི་ཀའི་གཞུང་གི་ལས་དོན་གྱི་སྣེ་ཁྲིད་འགན་འཁུར་བཞེས་ཡོད་པ་དང་། 2016་གི་ལོ་ལ་ཁོང་གིས་བརྙན་འཕྲིན་ལས་རིམ་ཞིག་གི་ཐོག་ལ་སྐྱབས་བཅོལ་བའི་སྐོར་དང་། ང་ཚོ་ཚང་མས་ཕན་ཚུན་གོ་དོན་ལེགས་རྟོགས་དང་བསླབ་བྱ་ལེན་རྒྱུ་གལ་ཆེན་པོ་ཡིན་པའི་གསལ་བཤད་འདི་ལྟར་གནང་ཡོད་པ་རེད། ཨན་ཐོ་ནི་བྷི་ལིན་ཁེན་གྱིས། These are people who've had to leave their homes because མི་མང་འདི་ཚོ་ནི་རང་གི་གནས་ཡུལ་ཁང་ཁྱིམ་བཞག་ནས་བྲོས་བྱོལ་དུ་འགྲོ་མཁན་རེད། རང་གི་ཁང་ཁྱིམ་བཞག་དགོས་བྱུང་ན་དཀའ་ངལ་གང་འདྲ་ཡོང་གི་རེད། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་བརྗོད་དོན་བྱས་ན། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱི་ལས་དོན་དང་པོ་འདི་ནི་ཨ་མི་རི་ཀ་དང་རྒྱལ་ཁབ་གཞན་གྱི་དབར་ལ་འབྲེལ་བར་གནོད་སྐྱོན་བྱུང་བ་འདི་དག་བསྐྱར་གསོ་བྱེད་རྒྱུ་དང་། ཨི་རན་དང་མཉམ་དུ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དང་། དེ་མིན་རྒྱལ་སྤྱིའི་མཐུན་གྲོས་གཞན་ཁག་སོགས་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱིར་འཐེན་གནང་བའི་གྲོས་མཐུན་འདི་དག་གི་ནང་ལ་ཕྱིར་ལོག་བྱས་ཏེ། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་ཁ་ཕྱོགས་བསྒྱུར་སྲིད་པ་རེད། སྲིད་དོན་ཉམས་ཞིབ་པ་མརཀ་སེ་མ་ཁའུ་སི་ཁི་གིས་བརྗོད་དོན། I think his first and most major priority will be ངའི་བསམ་ཚུལ་བྱས་ན། ལས་དོན་གལ་འགངས་ཆེ་ཤོས་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨ་མི་རི་ཀ་ནི་ཡིད་རྟོན་འཕེར་བའི་མཐུན་གྲོགས་ཤིག་ཡིན་པའི་མཐོང་ཚུལ་འདི་བསྐྱར་གསོ་བྱེད་རྒྱུ་དེ་རེད། དེ་ནས་པེ་རིས་གནམ་གཤིས་གྲོས་མཐུན་དང་རྡུལ་ཕྲན་མཚོན་ཆ་ཚོད་འཛིན་གྱི་གྲོས་མཐུན་སོགས་ཀྱི་ནང་ལ་ཕྱིར་ལོག་བྱས་ཏེ། རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་འབྲེལ་བ་ལ་གནོད་སྐྱོན་བྱུང་བ་འདི་དག་བསྐྱར་གསོ་དང་། ཨ་མི་རི་ཀས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཕྱིར་ལོག་བྱེད་དགོས་པ་རེད། To extend the New START agreement. ཡང་སྐུ་ཞབས་ཇོ་བྷའི་ཌེན་གྱིས་གཞུང་ཞབས་མི་སྣ་གསལ་བསྒྲགས་གནང་བའི་གྲས་སུ། ལྕམ་ལིན་ཌ་ཐོ་མཱས་གྷི་རིན་ཕིལ་ཌི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པར་བསྐོ་གཞག་གནང་འཆར་ཡོད་པ་དེ་ཡིན་པ་རེད། ལྕམ་ལིན་ཌ་ཐོ་མཱས་གྷི་རིན་ཕིལ་ཌི་གིས་རང་ཉིད་ཀྱི་སྐོར་ལ་གསུངས་གསལ། Who taught me at a very early age. ངོས་རང་ལོ་ན་ཆུང་དུས་ནས་ངའི་ཨ་མས་མི་ཚེའི་ནང་ལ་དཀའ་ངལ་འདྲ་མིན་ལ་གདོང་ལེན་བྱེད་དགོས་པའི་ལམ་སྟོན་གནང་བྱུང་། ཡང་སྐུ་ཞབས་ཇོ་བྷའི་ཌེན་གྱིས་མཐོ་རིམ་གཞུང་ཞབས་མི་སྣ་བསྐོ་གཞག་གནང་འཆར་ཡོད་པའི་བུད་མེད་གཞན་དེ་ནི་ཨ་མི་རི་ཀའི་དབུས་དངུལ་མཛོད་ལྷན་ཁང་གི་གཙོ་འཛིན་ཟུར་པ་ལྕམ་ཇེ་ནེད་ཡེ་ལན་ནོར་སྲིད་དྲུང་ཆེའི་གོ་གནས་ཀྱི་ཐོག་ལ་བསྐོ་གཞག་གནང་འཆར་ཡོད་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཞིག་གིས་རྒྱལ་ཁབ་ཀྱི་དཔལ་འབྱོར་སྲིད་ཇུས་ཀྱི་ཁ་ལོ་བསྒྱུར་བའི་འགན་དབང་བཞེས་མཁན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་བཞིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཇོན་ཁེ་རི་སྲིད་འཛིན་ཕོ་བྲང་གི་རྒྱལ་དོན་བདེན་སྲུང་ལྷན་ཚོགས་ཀྱི་ནང་ལ་སློབ་སྟོན་པའི་གོ་གནས་ཀྱི་ཐོག་ཁོར་ཡུག་སྲུང་སྐྱོབ་ལས་དོན་གྱི་དམིགས་བསལ་སྐུ་ཚབ་པར་བསྐོ་གཞག་གནང་འཆར་ཡོད་པ་དེ་ཡིན་པ་རེད། སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་འདི་ལོ་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་སྐབས་སུ་ཁོང་རང་ལ་འོས་འདེམས་རྒྱལ་ཁ་ཐོབ་པ་ཡིན་ན་ཨ་མི་རི་ཀས་པེ་རིས་གནམ་གཤིས་གྲོས་མཐུན་གྱི་ནང་ལ་ཕྱིར་ལོག་གནང་རྒྱུའི་ཁས་ལེན་གནང་ཡོད་པ་ལྟར། འདི་ནི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་སྲིད་བྱུས་དང་ཁ་ཕྱོགས་འགྱུར་ལྡོག་གི་རྣམ་པ་གལ་ཆེན་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་ཕོ་བྲང་གི་ནང་ལ་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་དང་། ད་ག་ནང་བཞིན་བོད་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཚེ་རིང་སྐྱིད་ལགས་ནས་བཅར་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་11་གི་ཚེས་20་གི་ཉིན་ཏེ་གཟའ་པ་སངས་ཀྱི་ཉིན་གྱི་རྒྱལ་ས་ཝ་ཤིང་ཏོན་གྱི་ཕྱི་དྲོ་ཆུ་ཚོད་4་པ་གཡས་གཡོན་ཙམ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་དུ་ཕེབས་ཏེ། ཨ་རིའི་གཞུང་འབྲེལ་མི་སྣ་ཚོ་དང་མཉམ་དུ་བོད་དོན་གྱི་སྐོར་ལ་བཀའ་མོལ་གནང་འདུག། ད་གཞི་རྩའི་ད་ཕོ་བྲང་དཀར་པོ་ནས་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་གི་ལས་ཁུངས་ཀྱི་སྐུ་ཚབ་རྣམ་པ་ཕེབས་ཤག། འདི་སོང་ཙང་གཙོ་བོ་ད་ནམ་རྒྱུན་དུ་ནི་ད་ཁོ་ཨེ་ཤི་ཡ་བྱས་རྒྱ་ནག་སྒང་ལ་ཡོད་རེད་བ། ཕྱག་ལས་གནང་མཁན་ཁོ་རྣམ་པ་ནི་མཇལ་བྱུང་སོང་། ད་ལན་དེ་ཕོ་བྲང་དཀར་པོ་ནང་ལ་ཕལ་ཆེར་ལོ་རྒྱུས་ནང་ཐེངས་དང་པོ་ཡིན་དུས་སྐབས་ལ་ནི་ཁོ་རང་ཚོ་མཁྱེན་པའི་ཐོག་ནས་ཨ་ནི་ཁྱེད་རང་ལ་ང་ཚོའི་གི་དེ་ཨ་ནི་ཁ་སོ་གཞུང་འབྲེལ་རང་ཐོག་ནས་སྐད་བཏང་ཡོད། འདི་ང་ཚོའི་བོད་མི་སྒྲིག་འཛུགས་ལ་ཆེ་མཐོང་ཡོད་པའི་ཐོག་ནས་མང་གཙོ་ལམ་ལུགས་ཐོག་ནས་བདམས་བཞག་པའི་གི་ཨ་ནི་འགོ་ཁྲིད་ཅིག་ཡིན་པ་གཅིག་དང་། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་གི་མང་གཙོ་ལམ་ལུགས་ཐོག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་བྱས་བྱས་འདི་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་བཤད་ནས་འགྲིག་གི་རེད་བྱས་བྱས་གསུངས་ཡོང་དུས་སྐབས་ལ་ནི་ང་ཅིག་དགའ་ཚོར་ཅིག་དང་ཨ་ནི་སྤོབས་པ་འདྲ་སྐྱེས་སོང་། གང་ཟེར་གཞི་རྩའི་ད་ལོ་60་རེད། དམིགས་བསལ་ལོ་9་ལ་ད་རེ་བ་བྱས་བསྡད་ཡོད་རེད། འབད་བརྩོན་བྱས་ཏེ་ད་རིང་འགྲུབ་སོང་བསམ་བསམ་བྱུང་སོང་ལགས། ཕོ་བྲང་དཀར་པོའི་ནང་གི་གཞུང་འབྲེལ་མི་སྣ་དང་བཀའ་མོལ་གནང་བའི་བརྒྱུད་རིམ་གྱི་ཁྲོད་ཡིན་ན་འདྲ། ད་ད་ལྟ་རེ་བ་ག་རེ་རྒྱག་ཡོད། ག་རེ་བྱུང་ན་བསམ་གྱི་འདུག། ད་གཙོ་བོ་ད་ག་རང་རེད། ཨ་ནི་བོད་ནང་གི་གནས་སྟངས་འདི་ཨ་ནི་འགྱུར་བ་འགྲོ་བའི་ཐོག་ནས་བོད་མི་ལ་རྨང་གཞི་གི་རང་དབང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་བྱས་བྱས་ཨ་ནི་ག་ཟེར་དགོས་རེད། ད་ག་ནང་བཞིན་ཨ་ནི་ཁོ་བོད་ནང་བོད་མི་ཚོ་ལ་ཨ་ནི་བརྡ་ལན་ལ་ཡིན་པ་ཡིན་ན་ཡང་ཨ་ནི་གོང་ས་མཆོག་གི་དབུ་ཁྲིད་འོག་ལ་བོད་མི་སྒྲིག་འཛུགས་ཡོད་བཞག་པ་དེ་གིས་ད་ལྟ་བར་དུ་ཨ་ནི་ང་ཚོ་རྩ་དོན་ལ་ཕན་པའི་གི་ཨ་ནི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ད་ལན་ཨ་ནི་ཕོ་བྲང་དཀར་པོ་ནས་ངོས་ལེན་གནང་བ་རེད། དེ་ནས་ཨ་ནི་ག་ཟེར་དགོས་རེད། ཨ་ནི་བོད་ནང་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་དེ་ཨ་རི་གཞུང་བརྗེ་པོ་བརྒྱབ་པ་ཡིན་ན་ཡང་རྒྱབ་སྐྱོར་དེ་མུ་མཐུད་ནས་གནས་ཀྱི་རེད་ཞེས་ཞུ་ཡ་ལགས། VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ས་གནས་ནས་གནས་ཚུལ་སྤེལ་བ་ཡིན། དེང་སྐབས་རྒྱལ་སྤྱིའི་ནང་ལ་ཏོག་དབྱིབས་རིམས་ནད་དེ་འགོག་ཐབས་སུ་སྔོན་འགོག་སྨན་ཁབ་བཟོ་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདི་ལ། གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་དང་ཨེ་སི་ཊ་ར་ཛེ་ནི་ཁ་གཉིས་ཀྱིས་ཁོང་ཚོས་ཚོད་ལྟ་བྱས་པའི་སྨན་ཁབ་འདི་ལ་ཕན་ནུས་ཧ་ཅང་བཟང་པོ་ཡོད་པའི་གསལ་བསྒྲགས་བྱས་ཡོད་པ་མ་ཟད། མགྱོགས་མྱུར་སྨན་ཁབ་འདི་རྒྱལ་སྤྱིའི་ནང་ལ་འགྲེམས་སྤེལ་བྱེད་རྒྱུའི་གསལ་བསྒྲགས་ཀྱང་བྱས་ཡོད་པའི་སྐོར་ལ། ཀུན་བཟང་རིག་འཛིན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དབྱིན་ཇི་དང་བྷར་ཛིལ་གཉིས་ནང་གི་མི་མང་20000་ཙམ་ལ་ཨོག་སི་ཕོར་དང་ཨེ་སི་ཊ་ར་ཛེ་ནི་ཁ་གཉིས་ཀྱིས་བཟོ་སྐྲུན་བྱས་པའི་ཏོག་དབྱིབས་ནད་དུག་གི་སྨན་ཁབ་ཚོད་ལྟ་བྱེད་པའི་སྐབས་སུ། 70%་ཙམ་གྱི་ཕན་ནུས་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། གལ་ཏེ་དང་བླངས་པ་ཁག་ཅིག་ལ་ཐོག་མ་སྨན་ཁབ་ཐུན་ཕྱེད་ཀ་དང་། རྗེས་སུ་སྨན་ཁབ་ཐུན་ཆ་ཚང་བ་ཞིག་བརྒྱབ་པའི་སྐབས་སུ། སྨན་ཁབ་ཀྱི་ཕན་ནུས་90%་ཙམ་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད། སྨན་ཁབ་མ་བརྒྱབ་པའི་དང་བླངས་པ་ཚོར་ཏོག་དབྱིབས་ནད་གཞི་ལྗིད་པོ་བྱུང་གི་ཡོད་པ་རེད། To me, it really feels like a great moment. ད་ཆ་ང་ཚོར་སྨན་ཁབ་མ་འདྲ་བ་མང་པོ་བྱུང་བཞིན་པ་དེ་ཧ་ཅང་གཏམ་བཟང་རེད། གལ་ཏེ་སྨན་ཁབ་འདི་རིགས་གང་མྱུར་འགྲེམས་སྤེལ་ཐུབ་པ་ཡིན་ན། ནད་ཡམས་ལ་ཤུགས་རྐྱེན་ཆེན་པོ་ཡོང་གི་རེད། གལ་ཏེ་རྒྱལ་ཁབ་ཁག་གི་ཆོག་མཆན་ཐོབ་པ་ཡིན་ན། འདི་ལོའི་ལོ་མཇུག་གོང་ལ་ཨེ་སི་ཊ་ར་ཛེ་ནི་ཀ་ཡིས་སྨན་ཁབ་ས་ཡ་མང་པོ་མི་མང་ལ་བགོ་འགྲེམས་ཐུབ་རྒྱུའི་འཆར་གཞི་ཡོད་པ་དང་། སྨན་ཁབ་འདིའི་ཁྱད་ཆོས་ཁག་ལ་གཞིགས་ཏེ། ཁབ་དེ་འཛམ་གླིང་ཡོངས་ལ་བགོ་འགྲེམས་ཐུབ་རྒྱུའི་རེ་བ་ཡོད་པའི་སྐོར་སྨན་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། The first is cost. དང་པོ་དེ་ཁབ་ཀྱི་རིན་གོང་དེ་རེད། སྨན་ཁབ་འདིའི་རིན་གོང་དེ་ཧྥའི་ཛར་དང་མོ་ཌར་ན་གཉིས་ཀྱི་ཁབ་ཀྱི་རིན་གོང་ལྔ་ཆ་གཅིག་དང་ཡང་ན་བཅུ་ཆ་གཅིག་ཙམ་ཟིན་གྱི་ཡོད་རེད། ཧྥའི་ཛར་དང་མོ་ཌར་ན་གཉིས་ཀྱི་སྨན་ཁབ་དེ་ད་ལྟའི་ཆར་ཁབ་ནུས་པ་ཆེ་བར་ངོས་འཛིན་བྱེད་ཀྱི་ཡོད་རེད། ནད་ཡམས་ཡོད་བཞིན་པའི་སྐབས་སུ་སྨན་ཁབ་འདིའི་ཐོག་ནས་ཁེ་བཟང་བཟོ་ཐབས་བྱེད་ཀྱི་མིན་ཞེས་ཨེ་སི་ཊ་ར་ཛེ་ནི་ཀ་ཡིས་ཁས་ལེན་བྱས་ཡོད་པ་རེད། Including a very large manufacturing partner in India. རྒྱ་གར་ནང་གི་བཟོ་ལས་ཁང་ཆེ་གྲས་ཤིག་གཙོས་པའི་འཛམ་གླིང་གི་རྒྱལ་ཁབ་10་ཙམ་གྱི་ནང་སྨན་ཁབ་དེ་བཟོ་སྐྲུན་བྱེད་བཞིན་ཡོད་རེད། སོང་ཙང་དུས་ཡུན་ཧ་ཅང་ཐུང་ཐུང་ནང་སྨན་ཁབ་དེ་ཧ་ཅང་མང་པོ་བཟོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། གསུམ་པ་དེ་སྨན་ཁབ་དེ་ནང་གི་འཁྱག་སྒམ་གྱི་གྲང་རྫས་ལྟ་བུར་གསོག་འཇོག་བྱས་ན་འགྲིག་གི་ཡོད་རེད། དེ་ལས་ལྡོག་སྟེ་ཧྥའི་ཛར་གྱིས་བཟོ་སྐྲུན་བྱས་པའི་སྨན་ཁབ་དེ་གྲང་རྫས་ཀླད་ཀོར་འོག་གི་སེལ་སི་ཡས་70་ཙམ་གྱི་འོག་གསོག་འཇོག་བྱ་དགོས་ཀྱི་ཡོད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོར་ཆེས་གྲང་ངར་ཆེ་བའི་སྨན་ཁབ་གསོག་འཇོག་བྱེད་སའི་མཐུན་རྐྱེན་དེ་འདྲ་མེད་པ་རེད། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་188་ཙམ་གྱིས་ཀོ་ཝེག་སི་ཞེས་པའི་ལས་འཆར་ཅིག་ལ་མཚན་རྟགས་བཀོད་ཡོད་ཅིང་། ལས་འཆར་འདིའི་ནང་འཛམ་གླིང་གི་འབྱོར་བ་ཆེ་བའི་རྒྱལ་ཁབ་ཚོས་སྨན་ཁབ་བཟོ་སྐྲུན་བྱེད་རྒྱུ་དང་སྨན་ཁབ་བགོ་འགྲེམས་བྱེད་རྒྱུའི་མཐུན་རྐྱེན་ཐད་མ་འཛུགས་བྱས་ཏེ། མཐར་སྨན་ཁབ་དེ་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱ་རྒྱུ་ཡིན་པ་རེད། And the goal, in a perfect world, would be འདིའི་དམིགས་ཡུལ་གཙོ་བོ་དེ་ཕྱི་ལོ་2021་ལོའི་ལོ་མཇུག་ཙམ་ལ་ལས་འཆར་དེར་མིང་རྟགས་བཀོད་མཁན་རྒྱལ་ཁབ་ཚོས་མི་མང་20%་ཙམ་ལ་སྨན་ཁབ་ཐོབ་ཐུབ་པ་བྱ་རྒྱུ་དེ་རེད། འདི་ནི་འཆར་སྣང་ཞིག་ཡིན་པ་ལས་འགྲུབ་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། འདི་ལྟར་བྱུང་ཚེ་རྒྱལ་ཁབ་དེ་ཚོའི་མི་སྣ་ནད་གཞི་འགོས་སླ་བ་མང་ཆེ་བ་ལ་སྨན་ཁབ་ཁྱབ་ཐུབ་པའི་རེ་བ་ཡོད་རེད། རིང་མིན་གཟའ་འཁོར་ཁ་ཤས་ནང་ཚུད་རྒྱལ་ཁབ་ཁག་གི་སྨན་སྦྱོར་དོ་དམ་ལྷན་ཁང་ཚོས་སྨན་ཁབ་འདི་རིགས་ལ་ཛ་དྲག་གི་ཆོག་མཆན་སྤྲད་སྲིད་པ་དང་། འདི་ལྟར་བྱུང་བ་ཡིན་ན་ནད་ཡམས་སྔོན་འགོག་ཡོང་རྒྱུར་ཕན་ཐོགས་རྒྱ་ཆེ་ཡོང་སྲིད་པ་རེད། དེའི་བར་ན་ནད་གཞི་ཁྱབ་གདལ་མི་ཡོང་བ་ཆེད་མི་མང་ཚོས་སྔོན་འགོག་གི་ཐབས་ལམ་ཡོད་དོ་ཅོག་མུ་མཐུད་ལག་བསྟར་བྱ་དགོས་པ་སྨན་པ་ཚོས་མུ་མཐུད་སློབ་སྟོན་གནང་གི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཨབ་གྷ་ནི་སི་ཐན་ནང་ལ་ད་ལྟ་ཨ་མི་རི་ཀའི་དཔུང་དམག་4500་ཡོད་པ་ནང་ནས་2500་བར་དུ་ཉུང་འཕྲི་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། དམག་སྲིད་མཁས་པ་མང་པོ་ཞིག་གིས་ཨ་མི་རི་ཀས་ད་ལྟའི་སྐབས་འདི་ལ་དཔུང་དམག་ཕྱིར་འཐེན་བྱེད་རྒྱུ་འདི་ནི་ནོར་འཁྲུལ་རེད་ཅེས་གསུངས་ཡོད་པ་མ་ཟད། ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་བཅུ་ཕྲག་གཉིས་མིན་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་བྱེད་རྒྱུར་དམིགས་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་འདི་ལ་ཡང་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་གསར་པ་ཁྲིས་མི་ལར་གྱིས་སྲིད་འཛིན་ཌོ་ནལ་ཊམ་གྱི་དམག་དོན་སྲིད་བྱུས་གལ་ཆེན་ཞིག་གསལ་བསྒྲགས་གནང་ཡོད་པ་རེད། By January 15th, ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་15འི་གོང་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་གི་གྲངས་འབོར་དེ་2500་ཆགས་ཀྱི་རེད། 500 troops. ཨ་མི་རི་ཀའི་སྲིད་བྱུས་ཀྱི་འགྱུར་བའི་གསལ་བསྒྲགས་འདི་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་གི་གྲངས་འབོར་དེ་ཕྱེད་ཀ་མིན་ཙམ་ཞིག་གི་བར་དུ་ཉུང་དུ་གཏོང་གི་ཡོད་པ་འདི་ནི། ཕྱི་ལོ་2001་གི་ནང་ལ་དམག་འཁྲུག་འདི་འགོ་ཚུགས་པ་ནས་བཟུང་ཨ་མི་རི་ཀའི་དཔུང་དམག་གི་གྲངས་འབོར་ཉུང་ཤོས་དུ་འགྱུར་རྒྱུ་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་དམག་སྲིད་མཁས་པ་མང་པོ་ཞིག་གིས་དཔུང་དམག་ཕྱིར་འཐེན་བྱ་རྒྱུ་འདིའི་རྐྱེན་གྱིས་ཡུལ་འདིའི་ནང་ལ་ཨ་མི་རི་ཀའི་ཁེ་ཕན་གལ་ཆེན་ཞིག་བློས་གཏོང་ཆུད་ཟོས་སུ་འགྲོ་ཉེན་ཡོད་རེད་ཅེས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་སྙན་སེང་ཞུས་ཡོད་པ་རེད། ཕྱི་སྲིད་འབྲེལ་བའི་ལྷན་ཚོགས་ཀྱི་ཉམས་ཞིབ་པ་སི་ཊི་ཕེན་བིལ་ཌར་གྱིས་གསུངས་དོན། In my view, the ངའི་བསམ་ཚུལ་བྱས་ན་དཔུང་དམག་ཕྱིར་འཐེན་བྱ་རྒྱུ་འདི་ནོར་འཁྲུལ་རེད། གསལ་བསྒྲགས་འདི་ནི་ཨ་མི་རི་ཀའི་སྲིད་བྱུས་ལམ་ལྷོང་མི་འགྲོ་བ་དང་འགྲོ་གྲོན་ཆེ་བ་ཞིག་ཏུ་འགྱུར་ཉེན་ཡོད་རེད། ཡང་ཨ་མི་རི་ཀའི་གཞུང་ཚབ་ཟུར་པ་རཱ་ཡན་ཁྲོ་ཀར་In response to that drawdown, that has been the ང་ཚོས་དཔུང་དམག་ཕྱིར་འཐེན་བྱ་རྒྱུའི་གསལ་བསྒྲགས་འདི་ལ་ཁོང་ཚོས་བརྡ་ལན་སྤྲོད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་དེ་ནི་ང་ཚོས་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་གི་ཐེ་གཏོགས་མེད་པ་ལ་ཏཱ་ལི་བན་དང་མཉམ་དུ་ཐད་ཀར་གྲོས་མོལ་འགོ་འཛུགས་བྱས་པ་ནས་བཟུང་། ང་ཚོས་མགོ་སྒུར་བྱས་ནས་གྲོས་མོལ་བྱེད་ཀྱི་ཡོད་པའི་མཐོང་ཚུལ་ཞིག་ཆགས་ཡོད་རེད། ཕྱི་ལོ་2001་གི་ཕྱི་ཟླ་དང་པོའི་ཚེས་11་གི་ཉིན་མོ། ཏཱ་ལི་བན་གྱིས་རྒྱབ་གཉེར་བྱས་པའི་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་ཨ་མི་རི་ཀའི་ཐོག་ལ་དྲག་རྒོལ་ཚབས་ཆེན་དེ་བྱས་པའི་རྗེས་སུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་གྱི་སྲིད་གཞུང་དེ་མགོ་རྟིང་བསློགས་ནས་ཨབ་གྷན་ས་ཐོག་ནས་ཕྱིར་འབུད་བཏང་ཡོད་པ་རེད། འོན་ཀྱང་འདས་པའི་ལོ་ངོ་19འི་དུས་རིང་འདི་ལ་ཨ་མི་རི་ཀའི་མང་ཚོགས་ཀྱི་བསམ་ཚུལ་ལ་ཡང་འགྱུར་བ་ཕྱིན་ཡོད་པ་རེད། ཕྱི་ལོ་2016་གི་ནང་ལ་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུ་ཁས་ལེན་བྱས་པའི་ཐོག་ནས་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་བྷྲེ་ལི་བྷརན་གྱིས་གསུངས་དོན་བྱས་ན། ད་ཆ་ཨ་མི་རི་ཀའི་མི་མང་རྣམས་དམག་འཁྲུག་འདིའི་ཐད་ལ་ཡིད་ཐང་ཆད་ཡོད་པ་རེད། They think19 years. ཨ་མི་རི་ཀའི་མང་ཚོགས་ཀྱིས་འདས་པའི་ལོ་ངོ་19འི་དུས་རིང་འདི་ལ་དམག་འཁྲུག་འདིའི་ནང་ལ་ཨ་མི་རི་ཀའི་དམག་ཞབས་པ་སྟོང་ཕྲག་མང་པོ་ཞིག་ཚེ་སྲོག་ཤོར་བ་དང་། ཨ་སྒོར་ཐེར་འབུམ་མང་པོའི་འགྲོ་སོང་གི་ཐོག་ལ་ཡིད་ཐང་ཆད་ཡོད་རེད། Billions and billions and billions of dollars. You know, enough. ཡིན་ན་ཡང་ད་ལྟ་ཡང་ཨལ་ཁ་ད་འཇིགས་སྐུལ་བ་དེ་དག་འགོག་ཐབས་དང་འཇིགས་སྐུལ་རིང་ལུགས་པ་འགོག་རྒོལ་ལ་རྒྱབ་སྐྱོར་བྱེད་སྲིད་པ་རེད། They don't want Al Qaeda to get back in control there. འོན་ཀྱང་དམག་སྲིད་མཁས་པ་མང་པོ་ཚོས་བརྗོད་དོན་བྱས་ན། ཨབ་གྷ་ནི་སི་ཐན་གྱི་ཐད་ལ་དཀའ་རྙོག་གཙོ་བོ་འདི་ནི་ཨབ་གྷ་ནི་སི་ཐན་གྱི་གཞུང་གིས་ཨལ་ཁ་ད་འཇིགས་སྐུལ་བ་ལ་ཁ་གཏད་འཐབ་འཛིང་བྱེད་ཀྱི་ཡོད་ཀྱང་། ཏཱ་ལི་བན་གྱིས་འཇིགས་སྐུལ་བའི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་མཚམས་འཇོག་བྱེད་རྒྱུའི་རྟགས་མཚན་གང་ཡང་ད་ལྟ་ཡང་སྟོན་གྱི་མེད་པ་རེད། རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཀྱི་ཉམས་ཞིབ་པ་སེད་ཇོན་གྱིས་བརྗོད་དོན། Me, it's not just a counterterrorism issue. ངའི་བསམ་ཚུལ་བྱས་ན་འདི་ནི་འཇིགས་སྐུལ་རིང་ལུགས་འགོག་རྒོལ་གྱི་གནད་དོན་གཅིག་པུ་མ་རེད། འདི་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་སྲིད་གཞུང་ཞིག་མགོ་རྟིང་སློག་ཐབས་ཀྱི་ཉེན་ཁ་དེ་སྔོན་འགོག་བྱེད་ཐབས་ཤིག་ཀྱང་རེད། དེ་འདྲ་ཡིན་ཙང་དཔུང་དམག་4500འི་ཚབ་ལ་དཔུང་དམག་2500ཡིས་ལས་དོན་ག་རེ་བྱེད་ཐུབ་ཀྱི་རེད། 4,500 or 5,000. ཨ་མི་རི་ཀའི་དམག་སྲིད་མཁས་པ་ཚོས་བརྗོད་དོན་བྱས་ན། ཞི་བདེའི་གྲོས་མཐུན་ཞིག་མ་བྱུང་བའི་སྔོན་དུ་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་བྱས་པ་ཡིན་ན། ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཐབ་ཀྱི་ནང་ལ་ཏཱ་ལི་བན་ཤོག་ཁག་ལ་ཁེ་ཕན་དུ་གྱུར་ནས། ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གཉིས་མིན་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་དམིགས་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་འདི་ལ་ཡང་གནོད་སྐྱོན་ཆེན་པོ་ཞིག་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། མཐའ་དོན་དུ། དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ཆེ་བའི་འོག་ལ་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱི་སྲིད་གཞུང་གིས་ཨབ་གྷ་ནི་སི་ཐན་གྱི་དཀའ་རྙོག་དེ་ལ་གདོང་ལེན་ག་འདྲ་གནང་མིན་དེ་ད་ལྟ་ཁ་གསལ་མེད་ཅིང་འཇུ་ཐབས་དཀའ་བ་ཞིག་ཀྱང་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།